ད་དགོས་པའི་ཆོས་བཅུ་དེའི་ནང་ལོགས་ལ་ཡང་། གཉིས་པ་དེ་དད་པ་དང་བརྩོན་འགྲུས་ཀྱིས་བླ་མ་དམ་པའི་བཀའ་བཞིན་སྒྲུབ་དགོས། བཀའ་བཞིན་སྒྲུབ་པ་ཞིག་དགོས་བྱས། འདི་སྒྲུབ་བྱས། གསུམ་པ་དེ་གང་ཟག་གི་སྐྱོན་ཡོན་ཤེས་པའི་བླ་མའི་གདམས་ཁ་མ་ནོར་བ་ཞིག་དགོས། བྱས་ཙང་། ད་དེ་ཅིག་ད་ད་ནང་བཞིན་གྱི་བཞི་པ་ཤེས་རབ་དང་དད་པ་ནན་ཏན་གྱིས་བླ་མའི་ཐུགས་དགོངས་ལོན་པ་ཞིག་བླ་མ་དམ་པའི་ཐུགས་དགོངས་ལོན་པ་ཞིག་དགོས་ཟེར། ད་འདི་ག་དེ་ཚང་མ་ལོ་ཅིག་བླ་མ་དང་འབྲེལ་བ་ཡོད་དེ་བ། ད་འདི་ཡིན་དུས་ཙང་ནས། ད་འདི་ག་དེ་ལ་ཡང་འབྲེལ་བྱས། ཡང་ཅིག་ཚིག་ཁ་ཤས་ཅིག་བཤད་ཡ་མེད་འགྲོ་བསམ་དྲན་འདུག་ད་འདི་ནི་ད་ང་ཚོ་རིག་གནས་ཀྱི་ད་རིག་གཞུང་གི་རྒྱབ་ལྗོངས་མི་འདྲ་བ་དང་། ཨ་ནི་ཁོར་ཡུག་མི་འདྲ་བའི་ནང་ལོགས་ལ་ཡང་འཚར་ལོངས་བྱུང་བསྡད་པའི་ང་ཚོ་ཅིག་ནང་ཆོས་ཉམས་ལེན་བྱེད་མཁན་དེ་དེ་ལ་ཡང་ཡང་ཅིག་བླ་མ་འཚོལ་ཡག་དང་ཅིག་བླ་མ་བསྟེན་ཡག་སྐོར་ལ་ཡང་མཚམས་མཚམས་ཅིག་དམིགས་བསལ་དཀའ་ངལ་དེ་འདྲས་ཡོང་ཡག་སོགས་དེ་འདྲས་དམིགས་བསལ་དཀའ་ངལ་འཕྲད་ཡག་ཨ་ནི་ད་ནང་བཞིན་ཅིག་དེ་ཡང་བླ་མས་ཅིག་ཆོས་བསྟན་ཚུལ་ལ་ཡང་ཁོ་ག་རེ་ཟེར་རང་སོ་སོའི་གི་ཨ་ནི་ཁམས་མོས་པ་ཨ་ནི་ད་ནང་བཞིན་ཅིག་ཁོར་ཡུག་དང་རྒྱབ་ལྗོངས་མི་འདྲ་ཡོད་པ་ཡིན་ཙང་དེ་གི་དེ་ལ་ཡང་ཅིག་སོ་སོའི་གི་ཨ་ནི་མོས་པ་དང་མཐུན་པའི་ཐོག་ནས་ཨ་ནི་ཅིག་ཆོས་གནང་ཡག་དེ་དེ་ཆོས་མར་གསུང་ཡག་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་དེ་དང་དེ་བཞིན་ཅིག་ག་རེ་ཟེར་ད་རྣམ་པ་སྣ་ཚོགས་རུ་ཅིག་དགོས་མཁན་སུ་ཞིག་ད་དེ་འདྲ་རུ་ཆགས་བསྡད་ཡོད་རེད། བྱས་ཙང་དཔེ་ཆ་བཞག་པ་ཡིན་ན། ངས་དུས་རྒྱུན་ཅིག་ཆོས་རེ་བཤད་ག་བྱེད་དུས་ཙང་ག་ཚད་ཐུབ་ཐུབ་རུ་ཅིག་ཨ་ནི་ཅིག་རིག་གཞུང་གི་རྒྱབ་ལྗོངས་མི་འདྲ་བའི་ཨ་ནི་ཆོས་ཉམས་ལེན་བྱེད་མཁན་ཚོ་ལ་ཡང་ཁོ་རང་ཚོའི་ཅིག་ཁམས་དབང་དང་མཐུན་པའི་ཐོག་ནས་ཨ་ནི་ག་ཚོད་ཐུབ་ཐུབ་རུ་ཅིག་མར་ཅིག་བསྟུན་བྱས་ཅིག་ཆོས་བཤད་ཡག་རུ་ཅིག་འབད་རྩོལ་བྱེད་དེ་ཡག་ཅིག་ཡོད་རེད། ཡིན་ནའི་མཚམས་མཚམས་ཁག་པོ་ཞིག་འདུག་ག་རེ་ཟེར་ན་སོ་སོ་རིག་གཞུང་གི་ད་ཁོ་ཚོའི་ཅིག་རིག་གཞུང་རྒྱབ་ལྗོངས་དེ་དེ་ལ་ཡ། ད་ངས་འདི་པ་བཤད་བཞག་ན་ཡ་ད་ཡང་རེ་མང་པོ་ཆགས། དེ་ཚོ་ང་ཚོ་ཚང་མ་གཉིད་ཤོར་ཞིག་ད། བཅོམ་ད། མཚམས་མཚམས་ཅིག་བོད་པ་བཤད་པ་དེ་ཕྱི་རྒྱལ་དུ་སྣང་བ་ཞེ་དྲག་འགྲོ་གི་ཡོད་ས་མ་དེ་ཁ་ཐུག་རུ་བྱས་པས་དེ་བཀའ་བཏང་དེ་ཉན་རེ་ཚུ་ཅིག་མཚམས་མཚམས་ཅིག་བཀའ་བཏང་དེ་ཉན་རེ་ཚུ་མེད་འགྲོ། དེ་བོད་པའི་ནང་ལོགས་ལ་གཅིག་བྱས་འོ་རེ་གཉིས་བྱས་འོ་རེ་གཅིག་ག་རེ་ཟེར་ད་ཡིད་ཆེས་ཡོད་པ་གཞི་བཞག་བྱས་ནས་གཅིག་བཤད་ཡོང་དུས་ཙང་ནས་ཁོ་ཚོ་གཅིག་བཤད་དུས་ཙང་འདི་ལེན་པ་རེ་ཞིག་ཡོད་ས་མ་རེད། མཚམས་མཚམས་ཅིག་ཕྱི་རྒྱལ་ལ་ཡ་བཤད་པ་དེ་བོད་པ་བཤད་ཡོང་དུས་ཙང་ནས་ཨ་ནི་གཟུགས་པོ་ར་ཅིག་ཞེ་དྲག་ཡོང་གི་ཡོད་ས་མ་རེད། ད་ཅིག་ཕ་ཅིག་ལབ་ལབ་བཏང་བསྡད་པའི་བཟོ་ཅིག་འདི་འདྲས་བྱས་ན་ག་འདྲས་འདུག་ཁྱོད་རང་བསམ་ན་ག་འདྲས་འདུག་ཟེར་མཁན་བཟོ་ཅིག་ད་ག་ཚོད་ཅིག་མ་ལམ་སྟོན་གྱི་བཀའ་སློབ་ཀྱི་བཟོ་ཅིག་མིན་པ་བྱས་བསམ་འཆར་བཤད་བསྡད་མཁན་བཟོ་ཅིག་ད་འདི་འདྲས་ཡོང་བསྡད་མི་འགྲོ། བྱས་ཙང་མཚམས་མཚམས་ད་ཅི་བྱེད་འདི་བྱེད་རེ་མི་འདུག་ཟེར་ནས། སེམས་ལ་ཡ་ཨ་ནི་འབྲུག་པ་ཀུན་ལེགས་ཀྱི་ཚིག་ཅིག་དྲན་ཡོང་འདུག་འབྲུག་པ་ཀུན་ལེགས་ཀྱིས་འདི་ནས་ག་འདྲ་བྱས་པ་རེད་ཟེར་ན། དྲང་པོ་བཤད་ན་གནོང་ལ་ཕོག་བདེན་པ་བཤད་ན་ངོ་ཚ་ཤོར། ག་རེ་ཟེར། ཨ་ནི་ཟབ་མོ་བཤད་ན་མ་གོ་ཟེར། ཨ་ནི་ག་རེ་ཟེར་དེ། གསུམ་པ་དེ། གསུམ་པ་དེ་ཅང་མི་འདུག་ད། ཟབ་མོ་བཤད་ན་མ་གོ་ཟེར་བྱས། ཨ་ནི་གསུམ་པ་དེ། ཨོ་ཁ་རོག་བསྡད་ན་ལྐུགས་པར་མཐོང་ཟེར་བྱས་ཡོད་རེད་དེ། བྱས་ཙང་། སྐད་ཆ་དཔེ་བདེན་པ་བདེན་རྐྱང་ག་རེ་ཟེར་ཡིན་ད། དངོས་གནས་ཚུལ་དེ་ཕ་རོལ་པོ་དེ་ཁོ་རང་ཅིག་ཁ་ཤས་ང་རྒྱལ་ཆེན་པོ་གནས་ཚུལ་ད་གནས་ཚུལ་འདྲ་མི་འདྲ་མང་པོ་ཡོང་གི་རེད་པ། བྱས་ཙང་ད་ཁྱོད་རང་དེ་དཔེ་གནས་ཚུལ་དེ་ཁྱོད་རང་གི་སྐྱོན་རེད་འདུག་ད་དེ་ཁྱོད་རང་ང་རྒྱལ་ཆེ་དྲགས་པ་ཡིན་ཙང་འདི་ཁྱོད་རང་གི་སྐྱོན་རེད་ཤག་ཨ་ནི་ཁྱོད་རང་གི་བསམ་ཅི་ཁྱོད་རང་གི་བསམ་ཅི་མི་ཅིག་བྱེད་ཀྱི་འདུག་བསམ་རེད་མ་གཏོགས་དོན་དག་ཏུ་ཁྱོད་རང་གི་སྐྱོན་རེད་འདུག་ཁྱོད་རང་ང་རྒྱལ་ཆེ་དྲགས་ཙང་རེད་ཤག་འདུག་ལབ་ཡིན་ན་ནི་ཕར་ཕྱོགས་དེ་གནོང་ལ་ཕོག་ཅིག་གོ་ཧོར་ཟ་རུ་འདུག་བ། འདི་འདྲས་མ་རེད་དེ་ཁྱོད་རང་ལ་སྐྱོན་ཡོད་མ་རེད་ད་དེ་ཅིག་ག་རེ་ཟེར་ཅིག་སྐོར་ར་ར་ཅིག་བརྒྱབ་བྱས་ད་དེ་ ལམ་སང་ཅིག་ག་ཤོ་ཡ། ད་ནམ་རྒྱུན་སྡུམ་བདེ་ཤོས་རེད་པ་དེ་ཨོ་ད་དེབ་དེ་ཅིག་ག་ཤོ་ཡ། དེ་ཡ། Different circumstance ཨ་ཅོར་ད་ད་དེ་ཡོད་པའི་རྒྱུ་རྐྱེན་མང་པོ་ཞིག་ཡོད་རེད། འདི་ཡིན་དུས་ཙང་ནས་ད་དེ་ཁྱོད་རང་དེ་ག་ཟེ་བའི་སྡུག་བསྔལ་ཆེ་བོ་མ་རེད་མདོག་མདོག་རེད་ཅིག་ག་ཤོད་ཅིག་བྱས་དོན་དག་རྡོག་རྡོག་དེ་ཕར་མཐོང་ཡོང་དུས་ད་ཁོ་རང་པའི་ང་རྒྱལ་ཆེ་དྲགས་པའམ་ཡང་ན་ཁོ་རང་གི་སེམས་ཀྱི་རྣམ་རྟོག་སྐྱོན་རེ་ཞིག་རེད་འདུག་ད་ཡང་དེ་པའི་ཁ་ཐུག་བཤད་བཞག་ན། ཕོག་འགྲོ་རུ་བ། ཕོག་འགྲོ་ནས་བླ་མ་དེ་སེམས་མ་དགའ་ཆགས་འགྲོ་ཡ། བདེན་པ་བཤད་ན། སྐད་ཆ་བདེན་པ་སོང་བར་ད་དུས་རྒྱུན་ང་ཚོས་ཡང་བོད་པའི་སྐད་བཤད་སྟངས་ཅིག་ཅིག་ཁེངས་སྐྱུང་བྱེད་ཡར་འབྱོར་བ་ད། དཔེར་ན་ཆོས་བཤད་དུས་ཙང་ཁེངས་སྐྱུང་བྱེད་ཡར། ད་ངས་ག་ཡེ་ཤེས་ཀྱི་མེད། ངས་ག་ཡེ་གོ་གི་མེད། ང་ལ་ཉམས་ལེན་མེད། ད་གང་གང་མེད། ཨ་ནི་ད་མཚམས་མཚམས། སྤྱོད་འཇུག་གི་རྒྱལ་སྲས་ཞི་བ་ལྷས་ད་པའི་གཞན་དོན་བསམ་པ་ཡང་མེད་ད་ཟེར་དུས་ཙང་ན། ད་ཕར་ཕྱོགས་དེ་ཕྱི་རྒྱལ་ཁོ་ཚོའི་གོ་བ་ལ་པའི་ཁ་ཐུག་གོ་བ་ལེན་བྱས་ཁོ་ལ་གཞན་དོན་བསམ་པ་ཡོད་ས་མ་རེད། ཁོ་ལ་གོ་བ་ཡོད་ས་མ་རེད། ཉམས་ལེན་ཡོད་ས་མ་རེད། གང་གང་ཡོད་ས་མ་རེད། འདིའི་རྩ་ལ་འགྲོ་མི་འགྲོ་གང་མི་འདུག་བསམ། དེ་འདྲའི་གོ་བ་ལེན་འགྲོ་འདུག་བ། ཨ་ནི་མ་གཞི་ནས་ཡང་མཚམས་མཚམས་ཡང་སོ་སོའི་སྐད་ཆ་བདེན་པ་བཤད་ན་ཡང་ཅིག་སོ་སོའི་ངོ་ཚ་དགོས་པ་དེ་མང་པོ་ཡོད་རེད་བ། ད་དེ་བཤད་མ་ནུས་བྱས། སྐད་ཆ་བདེན་པ་གོ་བཤད་མ་ནུས་བྱས། ད་ཟབ་པོ་བཤད་པའི་དོན་གོ་བ་ཟབ་པོ་རུ་བྱས་བྱས། དཔེ་ཅིག་ག་ཤོ་ཡ། བསམ་བློ་ཞིག་མང་པོ་བཏང་བྱས་ཨ་ནི་པའི། དཔྱད་པ་མང་པོ་བྱས་བྱས་ཅིག་བསམ་བློ་བཏང་ཅིག་དགའ་རོགས་ཅིག་གོ་བ་བཟང་པོ་ཅིག་རྙེད་བྱས་ཨོ་ད་དེ་འདྲས་བྱས་ཙང་ད་དེ་ཤེར་བྱས་ནས་མ་ག་ཤོ་ཁོ་རང་ཚོ་ལ་ཡ་མ་གོ་བ་སོ་སོས་གང་གོ་བ་ལོན་བསྡད་པ་དེ་ཅིག་མ་བཤད་ཡོང་དུས་ཙང་ཨོ་ད་དེ་ཅིག་དེ་ག་རེ་ཟེར། ད་དངོས་གནས་བྱས་ན་ཅིག་ང་ཚོའི་ཟེར་ན་ད་ཟབ་མོ་རེད་ཟེར་གི་རེད་པ། ཁོ་ཚོས་ད་དེ་གོ་གི་མི་འདུག་ད་དེ་གོ་རྒྱུ་གང་མི་འདུག་ད། ཟེར་དེ་འདྲ་ཡོང་གི་འདུག་པ། ཨ་ནི་ཁ་རོག་བསྡད་ན་ནི་འགྲིག་གི་མ་རེད་པ། ད་ལྐུགས་པ་རེད། ལྐུགས་པ་ཡིན་ན་ད་ཅིག་ཡང་མེད་དེ་འགན་མ་ཁུར་བསྡད་པའི་བཟོ་ཅིག་ཡོད་རེད་པ། དེ་ཡིན་དུས་མཚམས་མཚམས་ཅིག་ཁག་པོ་ཞིག་འདུག་སྟེ། ཨ་ནི་ད་ནི་དཔེར་ན་དེ་རིང་འདྲ་པོ་ཅིག་འདི་འདྲ་པོ་ཅིག་ང་ཚོ་ཕྱི་རྒྱལ་ཁག་ཅིག་བྱས། ཨ་ནི་བོད་པ་ཁག་ཅིག་ཡོད་པ་ཡིན་དུས་ཙང་ནས་ནམ་རྒྱུན་ང་རང་བཤད་སྟངས་རེད། ཕྱི་རྒྱལ་བཤད་སྟངས་རེད། བོད་པ་བཤད་སྟངས་ཏོག་ཙམ་མ་འདྲ་རེད་ཅིག་བཤད་ཁག་ཅིག་ཙེ་ད་དེ་རིང་བའི་བོད་པ་དང་ཕྱི་རྒྱལ་གཉིས་ཀ་ཡོད་ཙང་ཕྱི་རྒྱལ་ལ་བཤད་ཡག་དེ་བཤད་དགོས་ཡིན་དང་བོད་པ་ལ་བཤད་ཡག་དེ་བཤད་དགོས་ཡིན། ཧ་མ་གོ་དེ་ཅིག་དེ་ཚོ་ཅིག་ཚ་སིང་སིང་རེད་ཅིག་ཨ་ནི་སེམས་ལྷོད་ལ་བབས་མ་ཐུབ་བཟོ་དེ། ཨ་ནི་ད་ནང་བཞིན། ཡང་མང་དྲགས་ན་ཡང་སྐད་སྒྱུར་གྱིས་ཡང་ང་མི་ཆེན་པོ་བཏགས་འདུག་བ། སྐད་ཆ་མང་དྲགས་ན། ད་དེ་ནས་འདུག་ས་ནས། ད་ཁག་པོ་རེད་འདུག་གནམ་གཤིས་དེ་ཚ་ཞིག་བྱས། རྔུལ་ནག་དེ་མང་བྱས། ཁག་པོ་འདུག་ད། བྱས་ཙང་། འབྲུག་པ་ཀུན་ལེགས་ཚིག་དེ་ཚོའི་ནང་ན་ག་ས་ད་གིན་དེ་བཞི་ཞུས་པ་དེའི་སྒང་ཐོས་པ་རྒྱག་ན་ག་ས། ཁ་རོག་བསྡད་ན་ལྐུགས་པར་མཐོང་། མང་པོ་བཤད་ན། ཨ་ནི། སྐད་སྒྱུར་ཚིག་པ་ཟ། ཅིག་བཤད། ད་གང་ཟག་གི་སྐྱོན་ཡོན་ཤེས་པས་བླ་མ་དམ་པའི་བླ་མའི་གདམས་པ་མ་ནོར་དགོས་ས་དེ། ད་གང་ཟག་གི་སྐྱོན་ཡོན་ཤེས་པ་ས་དེ། ཁག་པོ་ཞེ་དྲག་རེད་འདུག་བ་དེ། ཨ་ནི་ང་ཚོས་ཅིག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལོགས་ལ་ཡ། ཨ་ནི་ཅིག་ཨམ་ན་དཔེ་ལ་བཞག་ནས་གསུངས་པ་ནང་བཞིན། ཤིང་ཏོག་ཨམ་ན། ཤིང་ཏོག་ཨམ་ན་ཟེར་བ། ཤིང་ཏོག་ཨམ་ན། ད་ཨམ་ཡིན་གྱི་རེད་པ་དེ་ཨམ་ན། ད་ཤིང་ཏོག་ཨམ་ན་དཔེ་ལ་བཞག་ད་ག་ད། པའི་ཕྱི་སྨིན་ལ་ནང་མ་སྨིན་པ། ནང་སྨིན་ལ་ཕྱི་མ་སྨིན་པ། གཉིས་ཀ་སྨིན་པ་ཟེར་དེ་ཡོང་བ་མི་འགྲོ། དེ་ཡིན་དུས་ཙང་ནས་མཚམས་མཚམས་ཅིག་མི་སྐྱོན་ཅན་ཅིག་ཡིན་ནའི་ཁོས་རྣམ་འགྱུར་ཡག་པོ་ཞིག་བསྟན་བཞིན་འདུག་བ། ཁོའི་རྣམ་འགྱུར་དེ་ཕལ་ཆེར་ཅིག་མི་སྐྱོན་མེད་ཅིག་ལས་པའི་རྣམ་ཁོས་ཅིག་ག་རེ་ཞུ་རེད་ད། པའི་ཅིག་མ་ཅིག་ཚུལ་འཆོས་དང་པའི་ཅིག་ཟོལ་རབ་བཟང་པོའི་ཟོལ་རབ་བྱས་ཏེ་གཡོ་ཟོལ་བྱས་ཏེ་ཁོ་མཁས་ཡོད་རེད། བྱས་ཙང་ཁོས་གཡོ་ཟོལ་བྱས་པ་དང་བྱས་པ་དེ་དེ་ལ་ཡང་དེ་ཙམ་ཕྱིའི་རྣམ་འགྱུར་ཙམ་ལ་ཡང་ཨ་ནི་མགོ་འཁོར་བྱས། ཨ་ནི་ཅིག་ནང་གི་ད་དེ་ཉིད་མ་མཐོང་བ་ཟེར་ནས་འདྲ་འདུག་ནང་གི་རང་བཞིན་མ་མཐོང་དེ་ཡོང་བསྡད་འདུག་བ། ཡང་ཁ་ཤས་ཨ་ནི་སྐྱེ་བོ་ཁ་ཤས་ ནང་དོན་ཆ་ནས་བཟང་པོ་ཡིན་པ་བྱས། ཡིན་ནའི་ཁོའི་ཅིག་རྣམ་འགྱུར་དང་ད་ནང་བཞིན་ཅིག་གཤིས་ཀ་རེད། གང་ཅིའི་ཐོག་ནས་ཡང་ཅིག་ཕྲན་བུ་ཕྲན་བུ་ཅིག་ག་རེ་ཞུ་ཧོབ་སྟེ་བལྟས་པ་ཡིན་ན་ཅིག་སྣང་བ་མ་འགྲོ་ཡ་དེ་དང་བློ་ལ་མ་བབ་དེ་འདྲས་མང་པོ་ཡོང་གི་འདུག་ཨ། དཔེ་ཆ་བཞག་པ་ཡིན་ན། ཨ་ནི་མར་པ་རེད་བཞག་པ་ན། རྗེ་བཙུན་མར་པ། ལྷོ་བྲག་མར་པ། ལྷོ་བྲག་མར་པའི་ཧོབ་སྟེ་བལྟས་ལྷོ་བྲག་མར་པའི་གཤིས་ཀ་དེ་ཁྱད་མཚར་ས། གཤིས་ཀ་དེ་སྐུ་ཐུགས་གཤིས་རེད། ཨ་ནི་ཅིག་ཕར་བལྟས་པ་ལམ་སང་ཧོབ་སྟེ་ཅིག་བལྟས་པ་ཡིན་ན་ཅིག་ཁོ་རང་ལ་ཡང་བློ་གཏད་བཅོལ་བསྡད་མཁན་གྱི་སློབ་མ་དྲག་ཤོས་མི་ལ་རས་པ་རེད། དེ་ཕར་ག་རེ་ཞུ་རེད་ད། དེ་ལ་ཡ་པའི་ཅི་སྡུག་གང་སྡུག་རུ་བྱས་བྱས། ཨ་ནི་ཅིག་ག་རེ་ཞུ་རེད། མནར་གཅོད་བཏང་བསྡད་མཁན་བཟོ་ཞིག་མཐོང་འདུག་ཨ། ཧོབ་སྟེ་བལྟས་པ་ཡིན་ན། བྱས་ཙང་དེའི་བཟོ་བྱས་ནས་ད་གང་ཟག་གི་སྐྱོན་ཡོན་ཟེར་ཡ་དེ་ང་ཚོས་ཅིག་ཧོབ་སྟེ་བལྟས་པའི་ཅིག་ག་རེ་ཞུ་རེད། བོད་པའི་ཁ་རྒྱུན་ནང་ལ་ཡང་ན་ཧོབ་སྟེ་བལྟས་པའི་ཅིག་ཡང་ན་ཞག་གསུམ་ཤི་བའི་ཤེས་ཡིན་ན་ཅིག་ཟེར་འབྱོར་པ། ཡང་ན་ཧོབ་སྟེ་བལྟས་ན་ཤེས་ཀྱི་རེད། ད་ཡང་ན་ཞག་གསུམ་ཤེས་པའི་ཤེས་ཟེར་ཅིག་སྐད་ཆ་བཤད་པ་ནང་བཞིན་ད་གང་ལྟར་ཅིག་གང་ཟག་གི་སྐྱོན་ཡོན་ཟེར་ཡ་འདི་ཚོད་འཛིན་བྱེད་ཡ་འདི་དངོས་གནས་དྲང་གནས་ཅིག་གཏིང་འཕེར་བ་ཅིག་དང་ནན་ཏན་ཅིག་གི་སྒོ་ནས་བྱེད་དགོས་ཡ་རེད་འདུག་མ་གཏོགས་འདི་དེ་ག་ག་རེ་ཞུ་ཅིག་ག་རེ་ཞུ་ཡ་ད་ཕྱིའི་གི་རྣམ་པ་ཙམ་དང་ཡང་ན་ཅིག་སྙན་གྲགས་ཙམ་དང་ད་ཡང་ན་ཅིག་ག་རེ་ཞུ་ཡ་སོ་སོའི་དགའ་ཞེན་ཙམ་གྱི་དབང་དུ་ཕྱིན་པ་ཡིན་ན་ཕལ་ཆེར་འགྲིག་ཡ་མེད་པའི་བཟོ་ཞིག་རེད་ཤག་དེ་དང་ད་དེ་ལ་ཡང་ད་ངས་སྔོན་མ་ཅིག་ལོ་ཁ་ཤས་རིང་ལ་ཡང་ངས་ཅིག་བསམ་བློ་མང་པོ་བཏང་ཡིན། ག་རེ་ཟེར་ན་སློབ་མ་མང་པོ་ཅིག་གིས་ཨ་ནི་ག་རེ་ཟེར་དེ་ཨ་ནི་ཅིག་བླ་མ་བཙལ་དགོས་ཡོད། བླ་མ་བསྟེན་དགོས་ཡོད། བླ་མ་ངའི་རྩ་བའི་བླ་མ་ག་པར་ཡོད་རེད། མཛུབ་གུ་བཙུགས་ཤོག་ངོ་སྤྲོད་བྱེད་ཤོག་ཤར་ལ་ཡོད་རེད། ནུབ་ལ་ཡོད་རེད། བྱང་ལ་ཡོད་རེད། ག་པར་ཡོད་རེད། ད་ཕལ་ཆེར་ལམ་སང་ཅིག་མཛུབ་གུ་བཙུགས་བྱས་པས་དེ་ཅིག་ཁྲིད་ཡོང་དགོས་ན་རེ་ཅིག་ཤར་ཏེ། ད་དེ་ཚོ་གང་བཤད་འདི་ཅིག་བླ་མའི་སྐོར་ལ་ཡང་དྲི་བ་མང་དག་རེ་བཅོས་བྱས་ཨ་ནི། ད་མཐའ་གཞུག་རུ་ཅིག་བསམ་བློ་བཏང་དུས་སར་ད་དོན་དག་རྡོག་རྡོག་དེ་ང་རང་ཅིག་གོ་ག་རེ་ཞུ་ཅིག་བསམ་བློའི་ནང་རེ་ཅིག་གོ་བ་བྱུང་། སྤྱིར་བཏང་གི་བླ་མའི་མཚན་ཉིད་དེ་ག་རེ་ཞུ་ཡ། མ་ད་མདོ་དང་སྔགས། བསྟན་བཅོས། གང་གི་བློ་ནང་ནས་ཅིག་བླ་མའི་མཚན་ཉིད་བའི་ག་རེ་ཞུ་ཡ་ད་གང་ལྟར་རྒྱས་པ་ལ་དགའ་ན་རྒྱས་པ། འབྲིང་པོ་ལ་དགའ་ན་འབྲིང་པོ། བསྡུས་པ་ལ་དགའ་ན་བསྡུས་པ་ཟེར་ནང་བཞིན་ད་གང་ལྟར་བླ་མའི་མཚན་ཉིད་ལ་བའི་ག་རེ་ཞུ་ཡ་མཚམས་མཚམས་ཡང་བའི་ཅིག་བླ་མ་མཚན་ཉིད་ཡག་ཤོས་བྱུང་ན་འདི་འདྲས་དགོས་པ་རེད། དེ་ལྟར་མ་བྱུང་ན་ཡང་བའི་ག་རེ་ཞུ་ཡ་ད་བའི་མཚན་ཉིད་བཞི་ཆ་ཚང་བ་བརྒྱད་ཆ་ཚང་བ་ཟེར་འདི་འདྲས་ཅིག་མང་པོ་ཡོད་རེད་ད། ད་བའི་ང་རང་ཚོར་མ་སོང་ན་བའི་100%ཐམ་པ། དེ་མ་བྱུང་ནས་50%ཐམ་པ། དེ་མ་བྱུང་ནས་20%ཐམ་པ་ཟེར་མཁན་བཟོ་འདྲ་ད་འདི་འདྲས་ད་ཡང་མང་པོ་ཡོད་རེད། ད་མཚན་ཉིད་སྐོར་ལ་རྒྱས་བཤད་བྱེད་དགོས་ཟེར་གི་མི་འདུག་དེ་ཡིན་པ་ཡིན་ན་ཡང་མཚན་ཉིད་དེ་ཚང་མ་ཚང་ཙམ་མ་ཡིན་པ། མཚན་ཉིད་དེ་འདྲ་ཞིག་ཚང་བའི་བླ་མ་དེ་རང་གིས་བསྟེན་འོས་པ་ཅིག་དང་དངོས་གནས་དྲང་གནས་ཅིག་རང་གི་ཅིག་རང་ལ་ཡང་དངོས་གནས་ག་རེ་ཞུ་བས། ད་མཚན་ཉིད་དེ་འདྲ་ཚང་བའི་བླ་མ་དེ་སོ་སོས་བསྟེན་དགོས་པ་རེད། སྤྱིར་བཏང་ཁོ་མཚན་ཉིད་ཅིག་ཚང་འདུག་མི་འདུག་ང་ཚོས་ཁོ་ལ་ཉམས་ཞིབ་བྱེད་བསྡད་ཡོད་མ་རེད། ད་མཚན་ཉིད་དེ་འདྲ་ཚང་བའི་བླ་མ་དེ་སོ་སོས་བསྟེན་དགོས་ཡོད་པ་ཡིན་དུས་ཙང་སོ་སོས་བསྟེན་དུ་རུང་བ་ཅིག་རེད་འདུག་མི་འདུག་ད་དེ་བསམ་བློ་ཡག་པོ་ཞིག་བཏང་དགོས། ད་དེ་ཡང་ཐོག་མར་དེ། དེ་ལ་ཡང་དོན་ཚན་གསུམ་རེ་ཅིག་མེད་འགྲོ་གསུངས་འདུག་དང་པོ་དེ། ད་གང་ལྟར་བསྟེན་པར་བྱ་རྒྱུའི་གང་ཟག་དེ་བླ་མ་ཡིན་ན་དེ། རང་ལྡོག་པས་དེ་བས་ཁོ་རང་གི་རང་ལྡོག་གསུངས་མ་རེད་པས། ད་གང་ལྟར་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་རང་བཞིན་ཟེར་ནའི་འདྲ་འདུག་རང་ལྡོག་ཟེར་ནའི་འདྲ་དེ་མངོན་སུམ་དུ་ཅིག་མཐོང་ཐུབ་དགོས་ཡ་ཅིག་གལ་ཆེན་པོ་མེད་འགྲོ་གསུངས། རང་ལྡོག་ཡག་པོ་བྱས་ཅིག་མཐོང་དགོས། ད་དེ་ཡང་མཚམས་མཚམས་ག་རེ་ཟེར་ན་དཔེར་ན། ར་རྒན་དང་གསེར་ལ་ནོར་དོགས་ཡོད་ཟེར་བཤད་འདུག་བ། ར་རྒན་ཟེར་ཡ་དེ་ཁོ་མེ་ཊི་རི་ཡལ་ཁོ་ཅིག་ཡོད་རེད། དེ་ཁོ་ཕར་ཐག་རིང་པོ་བལྟས་པ་ཡིན་ན་གསེར་འདྲ་པོ་ཡོད་རེད། ཟེར་ད་ར་རྒན་དང་གསེར་ལ་ནོར་དོགས་ཡོད་ཟེར་བ་ནང་བཞིན། མཚམས་མཚམས་ཁོ་རང་གི་རང་ལྡོག་དངོས་གནས་དེ་རང་བཞིན་དངོས་གནས་དེ་མ་མཐོང་བྱས་ནས། ཁོའི་རང་བཞིན་རྫུན་མ་དེ་མཐོང་བ་ཡིན། དཔེར་ན། ད་ ད་བླ་མ་མཚན་ཉིད་དང་མི་ལྡན་པ་ཞིག་གིས་མཚན་ཉིད་དང་ལྡན་པའི་བཟོ་ལྟ་སྟོན་ཤེས་ཀྱི་རེད། ཡང་བླ་མ་མཚན་ཉིད་དང་ལྡན་པས་ཡང་བླ་མ་དང་མཚན་ཉིད་མི་ལྡན་པའི་བཟོ་ལྟ་ཕལ་ཆེར་སྟོན་སྲིད་པ་རེད་འདུག་ག། དཔེར་ན་ཅིག་སྔོན་གྱི་གྲུབ་ཐོབ་ཁ་ཤས་ཨ་ནི་ཉ་པ་དང་ཤན་པ་དང་དེ་འདྲས་ཀྱི་བཟོ་ལྟ་རུ་སྟོན་བྱས་ཨ་ནི་ཕལ་ཆེར་དངོས་གནས་ཁོ་རང་གི་བླ་མའི་རང་བཞིན་དངོས་གནས་དེ་ག་རེ་ཡིན་པ་དེ་སློབ་མ་དེ་མགོ་མི་ཚོས་མཁན་ཅིག་ཡིན་ད། ཨོ་ཤན་པ་ཡིན་ད་བླ་མ་ཡིན་ད་ཨ་ནི་ག་རེ་ཟེར་ད་ཉ་པ་ཡིན་ད་སུ་ཡིན་ཧ་གོ་ས་མ་རེད་པ། བྱས་ཙང་བླ་མའི་དེ་རང་ལྡོག་ཟེར་ན་འདྲ་འདུག་རང་བཞིན་དངོས་གནས་དེ་མཐོང་དགོས་ཡ་གཅིག་བྱས། གཉིས་པ་དེ། ད་བླ་མ་ཟེར་དུས་ཙང་རང་ལས་ཡོན་ཏན་གོང་མར་གྱུར་བསྡད་པ། རང་གི་ཡང་ག་རེ་ཟེར་གུས་པ་བྱེད་ས། ཨ་ནི་ཅིག་སློབ་སྟོན་ཞུ་ས་རེད། སོ་སོས་མ་ཤེས་པ་དེ་ཨ་ནི་དེ་ལ་ཡང་བཀའ་འདྲི་ཞུས་ནས། ཨ་ནི་ཁོང་གིས་ཅིག་ག་རེ་ཟེར་མི་ཤེས་པ་དེ་ཤེས་པར་བྱེད་མཁན། ད་དེ་འདྲ་ཅིག་ལམ་གསལ་བར་བྱེད་མཁན། མ་གསལ་བ་གསལ་བར་བྱེད་མཁན་དེ་འདྲ་ཅིག་བླ་མ་ཅིག་དགོས་ཀྱི་ཡོད་རེད་པ། དེ་དགོས་དུས་ཙང་སོ་སོའི་ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་དེ་ལ་ཡང་དཔེ་ག་རེ་ཟེར་ཅིག་གུས་པ་སྐྱེ་ཡ་ཡོད་དེ་འདྲ་ཅིག་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པ། དཔེར་ན་ང་ཚོས་དེ་འདྲ་ཅིག་ཟེར་ཡ་ཡོད་པ། ངས་ནི་ཡང་ངོ་ཚེ། ད་དེ་དཔེ་དེ་ག་རེ་བཤད་དགོས་ད་ཟེར་ཡ། དཔེ་དེ། སྔོན་མ་བོད་ལ་ཡ་རྡོབ་རྡོབ་ཡོད་རེད། རྡོབ་རྡོབ། ཡང་རྡོབ་རྡོབ་དེ་རང་རེད། རྡོབ་རྡོབ་དེ་ཚོ་གྲོགས་པོ་སྒྲིག་དུས་ཙང་ནས་ངས་ནི་གྲོགས་པོ་མ་སྒྲིག་གོང་ལ་ཡང་ཡག་ཐག་ཆོད་འཛིང་དགོས་རེད་ཟེར། ཨོ་དེ་ངས་དེ་འདྲ་གོ་མྱོང་། རྡོབ་རྡོབ་དེ་ཚོ་ཕན་ཚུན་གྲོགས་པོ་སྒྲིག་དུས། ཨ་ནི་དཔེ་ཡག་ཐག་ཆོད་འཛིང་དགོས་རེད། དཔེ་འཛིང་ནས་དཔེ་ཡག་ཐག་ཆོད་འཛིང་ནས་དེ་ནི་དཔེ་འདོད་པ་ཁེངས་སོང་ན་དེ་ནི་གྲོགས་པོ་སྒྲིག་གི་རེད། ཨོ་དེ་ག་ནང་བཞིན་ད་ངས་ནི་བླ་མ་འདིར་བརྟག་དཔྱད་ཡག་ཐག་ཆོད་བྱས་ནས་དཔེ་ཅིག་ལུས་ངག་ཡིད་གསུམ་འདོད་པ་ཁེངས་པ་རུ་བྱུང་ན་གཞི་ནས་ད་སྐྱབས་སུ་མཆིའོ་ལབ་ཡ་རེད་འདུག་མ་གཏོགས། གང་གང་ག་རེ་ཟེར་ཅིག་དེ་ལ་ཡ་དཔེ་ག་རེ་ཟེར་ཅིག་མཐོ་ཐུག་ཅིག་མ་བཏང་བྱས་ནས་སྐྱབས་སུ་མཆི་ལབ་བསྡད་ན་དེ་ཕལ་ཆེར་འགྲིག་ཡ་རེད་མི་འདུག་ངས་ནི་ཡང་བླ་མ་ལ་དཔེ་ཅིག་ང་རང་ཚོ་དཔེ་ག་རེ་ཟེར་རྟ་བཟང་ངན་ཁ་ཕོ་དཀྲུག་པས་ཤེས་ཟེར་ཅིག་གི་བཤད་ཡོད་རེད་པ། ད་དེ་ལྟར་རང་ཅིག་བཤད་ཤེས་མ་ཡིན་ན་ཨིན་ཇི་ནང་བཤད་མ་རེད་ད། གང་ལྟར་ཁོ་ངས་ལ་ཡང་བླ་མ་བཟང་ངན་ག་འདྲ་ཅིག་རེད་དོ། དཔེ་ང་རང་ཅིག་ག་ང་རང་ཚོ་ཏོག་ཙམ་སྙད་བརྐོ་དགོས་ཡོད་ས་རེད་ད། སྙད་བརྐོས། ཨ་ནི་ཅིག་ག་རེ་ཟེར་ད་ཅིག་བརྟག་དཔྱད་རུ་བྱས་བྱས། ད་གང་ལྟར་ད་ལུས་ངག་ཡིད་གསུམ་གྱི་ཐོག་ནས་ཨ་ནི་དཔེ་མོས་པ་སྐྱེ་ཡག་ཅིག་དང་གུས་པ་སྐྱེ་ཡག་ཅིག་བྱུང་བ་ཡིན་ན་གཞི་ནས་སྐྱབས་སུ་མཆི་ཟེར་ལབ་དགོས་འདུག་མ་གཏོགས། ཨ་ནི་ཅིག་ཕར་འདུག་ན་བཟང་པོ་འདུག་བསམ་བསམ་རོ་ཅིག་དེ་ག་ཙམ་ཅིག་ཕར་བཞག་བྱས་ཨ་ནི་ཁོ་བརྟག་དཔྱད་གང་ཡང་མ་བཏང་བྱས་ཨ་ནི་དེ་ལས་ཡག་པའི་ག་རེ་ཟེར། མཐོ་རུ་གང་ཡང་མ་བཏང་བྱས་བཞག་བཞག་ན་དེ་ཕལ་ཆེར་འགྲིག་ཡ་རེད་མི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ཚོས་བརྟག་དཔྱད་བཏང་དགོས་རེད་ཟེར་རྒྱུ་མཚན་དེ་ད་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་ཅིག་དངོས་གནས་དྲང་གནས་གུས་པ་ཞུ་ས་ཅིག་དང་། སོ་སོའི་གི་གཙུག་གི་ནོར་བུ་ལ་བསྟེན་ཆོག་ཡག་ཅིག་རེད་འདུག་མི་འདུག་ངས་ནི་ཅིག་སོ་སོས་ཅིག་ག་རེ་ཞུ། བརྟག་དཔྱད་ལེགས་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་མཐའ་མ་དེ་གལ་ཆེ་ཤོས་དེ་མང་དྲགས་སོང་ཡ། ད་རེས་རང་གི་མིག་དེ་ཡང་ཅིག་ཁྱད་མཚར་བལྟས་སོང་ད། རང་གི་མིག་དེ་ཡང་བཟོ་ལྟ་འདྲ་མི་འདྲ་མང་པོ་བསྟན་ཡ་ཡོད་ཙང་། མཚམས་མཚམས་དེ་ཁོང་ཁྲོ་ཟ་དེ་ཡིན་ན་ག་རེ་བྱེད་དེ་ཡང་ཧ་གོ་མི་འདུག་ད། བྱས་ཙང་ད་གསུམ་པ་དེ། དངོས་གནས་དྲང་གནས་སོ་སོས་ཡིད་ཆེས་བློས་འགེལ་བྱས་ཆོག་ཡ་ཅིག་རེད་འདུག་མི་འདུག་ད་དུས་རྒྱུན་ང་ཚོས་ཅིག་ཟེར་དུས་ཙང་ནས་འོ་ད་ཁོང་སྙིང་རྗེ་ཆེན་པོ་རེད་སྐྱབས་སུ་མཆི་ལབ་བསྡད་ཡ་དེ་མཚམས་མཚམས་དེ་འགྲིག་གི་མི་འདུག་གསུངས། སྙིང་རྗེ་ཆེན་པོ་ཡིན་སྐྱབས་སུ་མཆི་བ་ཟེར་ཁྱོད་རང་གི་དེ་འདྲ་དྲན་བསྡད་ཀྱི་ཡོད་ན་དཔེར་ན་ཅིག་ཁྱོད་རང་གི་དཔེར་ན་ཅིག་ད་དཔེར་ན་གསང་བ་འདྲ་ཅིག་ཁྱོད་རང་གིས་པའི་སུ་གཅིག་ལ་བཤད་མ་ཕོད་པའི་གསང་བའམ། སུ་གཅིག་གིས་ལ་ཡ་པའི་ཅིག་ག་རེ་ཞུ། བཤད་མ་ཕོད་པའི་གསང་བ་ལྟ་བུ་ཅིག་དེ་བླ་མ་དེ་ལ་ཞུས་ཟེར་ལབ་པ་ཡིན་ན། ཨོ་ཁོས་ཞུ་ཨ་ཡོང་། བླ་མ་ལ། དངོས་གནས་བྱས་ན་བླ་མ་ཟེར་དུས་ཙང་ད་པའི་ང་རང་ཚོ་དཔེར་ན་ཅིག་གྲོགས་པོ་ཡག་ཤོས་ཟེར་ན་རེད། བློ་ཐུབ་ཀྱི་གྲོགས་པོ་ཟེར་ན་ད་གྲོགས་པོ་ཡག་ཤོས་གྲོགས་པོའི་ནང་ནས་ཀྱང་དཔེ་བློ་ཐུབ་ད་དཔེ་མེད་ཅིག་ད་གྲོགས་པོ་ཟེར་དུས་ད་བླ་མ་ཟེར་དུས་གྲོགས་པོ་ཡག་ཤོས་དེ་ཡིན་ཟེར་དགོས་རེད་བ། ད་དེ་རིང་འདི་སོ་སོའི་ཅིག་གསང་བ་ཆེ་ཤོས་འདི་ཚོ་ཅིག་དེ་ལ་བཤད་ཆོག་ཡ་ཅིག་དང་བློ་ཐུབ་པ་རེད་པ་ཅིག་དང་ཡིད་ཆེས་བློ་གཏད་འཕེར་བ་ཅིག་དེ་འདྲ་ཅིག་དགོས་རེད་བ་ད། ད་ཡིན་ནའི་ཁ་ནས་ཅིག་སྐྱབས་སུ་མཆིའོ་བླ་མ་འདི་སྙིང་རྗེ་ཆེན་པོ་རེད་ཤེས་རབ་ཆེན་པོ་རེད་ཁ་ནས་ཅིག་དེ་ལབ་པ་མ་གཏོགས་དངོས་གནས་དྲང་གནས་ཅིག་མ་ཡག་ཐོག་ལ་ཐུག་དུས། བླ་མ་དེ་ཨོ་བླ་མ་དེ་ལ་དེ་སྐད་ཆ་འདི་བཤད་ན། བླ་མས་ཡང་འདི་ག་རེ་ཟེར། མགོ་སྐོར་བཏང་ཡོང་བསམ་བསམ་རུ་ཅིག་ཡང་ན་ཅིག་མི་གཞན་དག་ལ་བཤད་འགྲོ་བསམ་བསམ་རུ་ཅིག་ད་དེ་འདྲ་ཅིག་མང་པོ་དྲན་ཡོང་འདུག་བ། ད་གང་ལྟར་ཅིག་བློ་གཏད་མ་ཁེལ་བསྡད་པའི་བཟོ་ཅིག་ད་བློ་གཏད། འགག་རྩ་དེ་བློ་གཏད་འཕེར་མ་འཕེར་དེ་ལ་ཡ་ཐུག་བསྡད་ཀྱི་ཡོད་ས་རེད། བློ་གཏད་མ་འཕེར་ན། ད་སྙིང་རྗེ་ཆེན་པོ་རེད། ཤེས་རབ་ཆེན་པོ་རེད། ཉམས་ལེན་ཞེ་པོ་ཅིག་ཡོད་རེད། སྐྱབས་སུ་མཆིའོ་ཟེར་ཡ་དེ་ཕལ་ཆེར་ཕན་ཡང་ཡོང་སོང་། ག་རེ་ཟེར་བླ་མས་ཚེ་འདི་ཕྱིའི་གི་ལམ་སྟོན་དགོས་པ་རེད། ཚེ་འདི་ཕྱིའི་གི་ལམ་དེ་ལམ་སྟོན་ཅིག་ལམ་མ་ནོར་བ་ཅིག་སྟོན་ཡག་གི་ད་ཡིད་ཆེས་གཏིང་ནས་འཁེལ་བ་ཞིག་མེད་པ་ཡིན་ན། ཨོ་ཧོ། ད་དེ་ཚེ་འདི་ཕྱིའི་གི་པའི་ག་རེ་ཞུ་ཡ་ད་མདུན་ལམ་ད་ག་རེ་ཞུ་ཡ་ད་བཀོད་སྒྲིག་བྱེད་མཁན་ད་བླ་མ་ལ་ཡ་པའི་ག་རེ་ཞུ་ཡ། ཁྱོད་རང་གིས་བྱིས་ཟེར་ལབ་ཐུབ་ཡ་དེ་དཀའ་ལས་ཁག་པོ་འདུག་ག་དེ་ས་ཡིག་རྒྱག་ཡ་དེ་དཀའ་ལས་ཁག་པོ་འདུག་ག་དེ་འགན་ལྗིད་པོ་རེད་འདུག་ག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་མདོར་ན་ཅིག་ཡིད་ཆེས་བློ་གཏད་འཕེར་བ། ད་ག་ནང་བཞིན་གྱི་ལུས་ངག་ཡིད་གསུམ་སྒོ་ནས་གུས་པ་བྱ་རིན་ཆོག་པ་དེ། ད་ག་ནང་བཞིན་སོ་བླ་མ་འདི་གང་ཟག་དེའི་གི་རང་རྟོགས་དངོས་གནས་ཅིག་མཐོང་བ་བྱ་དེ་གསུམ་དེ་ད་གལ་ཆེན་པོ་མེད་འགྲོ་གསུངས་འདུག་དེ་འདྲས་མ་ཡིན་པ་ཡང་ཅི་ན་ད་དེ་ད་ལྟ་མང་དག་རེ་བྱུང་སོང་། རྡོབ་རྡོབ་ངས་ཨིན་ཇི་སྐད་ལ་ག་འདྲ་ལབ་པ་རེད། ཀུང་ཧྥུ་མང་། ཀུང་ཧྥུ་མང་མང་། ད་འདི་ལབ་མི་འདུག་ཀུང་ཧྥུ་ཕན་ཌ་ནང་བཞིན་ཊི་བེ་ཊན་ཀུང་ཧྥུ་མང་། ད་མདོར་ན། བླ་མ་འཚོལ་ཟེར་ཡ་དེ། ད་མང་པོ་ཞིག་བཤད་དུས་ཙང་ནས་བླ་མ་ཁོ་དེ་བོད་པའི་ནང་ལ་ཅིག་སྤྱིར་བཏང་བླ་མ་ཟེར་ཡ་དང་གུ་རུ་ཟེར་ཡ་དེ་ད་དེ་ངོ་མ་ནི་བོད་པའི་སྐད་ཆ་ཅིག་མ་རེད། ད་དེ་ཁོ་རང་ཅིག་རྒྱ་གར་གྱི་ད་ག་འདྲ་ཅིག་བཀའ་སྡེ་སྣོད་རྒྱུད་སྡེ་དེ་ཚོ་ནང་ཡོད་བསྡད་པའི་སྐད་ཆ་རེད་པ། ད་ཡིན་པས་ནས་ད་བོད་ལ་ཡང་བླ་མ་ཟེར་ཡ་དེ་བོད་སྐད་ལ་བསྒྱུར་དུས་བླ་མར་ཆགས། ཨ་ནི་བླ་མ་ཟེར་ཅིག་བཤད་དང་མ་བཤད་བཤད་དུས་ཙང་ནས་ཨ་ནི་བོད་པའི་གི་བོད་བརྒྱུད་ནང་པ་སངས་རྒྱས་པ་ལ་ཡང་བླ་མའི་ཟིམ་ཟེར་ཅིག་བཤད་འདུག་བླ་མའི་ཆོས་ལུགས། ཨ་ནི་མགོ་ནས་པའི་བླ་མ་གཅིག་རྐུབ་ནས་བླ་མ་གཅིག་པའི་གང་ག་ལོག་པའི་བླ་མ་རྐྱང་རྐྱང་བཤད་དུས་ཙང་ད་འདི་ཁ་ཤས་ཅིག་མགོ་འཁྲུག་དགོས་མགོ་རྨོངས་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་ཟེར། ལྷག་པར་དུ་བླ་མ་བསྟེན་སྟངས་གཅིག་གཅིག་ཟེར་དུས་ཙང་ནས་མགོ་རྨོངས་དགོས་ཡ་ཆགས་འདུག་བ། ད་དོན་དག་རྡོག་རྡོག་རུ་འདི་ནི། བླ་མ་འཚོལ་ཟེར་དུས་ཙང་མི་བཟང་པོ་ཅིག་འཚོལ་ཤོག་ཕལ་ཆེར་ལབ་ཀྱི་ཡོད་ཀྱི་མ་རེད། ད་མི་བཟང་པོ་ཅིག་འཚོལ་ཤོག་ཟེར་བ་ཙམ་ཡིན་གྱི་མ་རེད། ད་དེ་གྲོགས་པོ་བཟང་པོ་ཅིག་རང་གི་བློས་ཐུབ་པའི་གྲོགས་པོ་བཟང་པོ་ཅིག་འཚོལ་ཤོག་མི་བཟང་པོ་ཞིག་འདུག་ཨོ་ད་དེ་བ་བ་ཅིག་ལ་ཡ་བསམ་པ་བཟང་པོ་སྙིང་རྗེ་ཡོད་བསྡད་མཁན་ཤེས་རབ་ཡོད་བསྡད་མཁན་དེ་འདྲ་ཞིག་འདུག་མི་འཚོལ་ཤོག་ཟེར་གྱི་ཡོད་མ་རེད། ད་གཙོ་བོ་དེ་སོ་སོས་ཡིད་ཆེས་བློས་འགེལ་བྱས་ཆོག་ས་དེ་འདྲ་ཅིག་གི་གྲོགས་པོ་བཟང་པོ་ཅིག་ཅིག་འཚོལ་ཤོག་ཟེར་ལབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྟབས་བདེ་པོ་ཅིག་བཤད་པ་ཡིན་ན་སོ་སོས་ཅིག་ཆོས་ཉམས་ལེན་བྱེད་པའི་ག་རེ་ཞུ་རེད། ཅིག་ཆོས་ཉམས་ལེན་spiritual path གསུངས་པ་རེད། ཆོས་ཉམས་ལེན་བྱེད་ཡག་གི་པའི་ཆོས་ཕྱོགས་ཀྱི་ལམ་ཁ་དེའི་སྒང་ལ་ཡང་འགྲོ་དུས་ཙང་ནས་ཨ་ནི་འདི་ལ་ཡག་པའི་ཅིག་མ་ནོར་བའི་ལམ་སྟོན་བྱེད་མཁན་དང་རོགས་བྱེད་མཁན་གྱི་གྲོགས་པོ་བཟང་པོ་གྲོགས་པོ་བློས་ཐུབ་ཅིག་ད་དེ་འདྲས་ཅིག་བཙལ་དགོས་འདུག་བསམ་སོང་། དེ་འདྲས་ཅིག་གི་ཅིག་གྲོགས་པོ་བཟང་པོ་ཅིག་འཚོལ་ཡག་དེ་འདྲས་ཅིག་བསམ་བློ་ཞིག་བཏང་ཅིག་ཁོ་བསམ་བློ་ག་རེ་ཞུ་རེད། ད་གྲོགས་པོ་འཚོལ་ཟེར་དུས་ཙང་ད་ཕལ་ཆེར་དེ་ལ་ཅིག་ཞེ་དྲག་ཞེ་པོ་ཞེ་པོ་ཅིག་ད་མགོ་རྨོངས་དགོས་ཡ་ཟེར་མཁན་མི་འདུག་བ། ད་སོ་སོའི་གི་ད་དེ་ཡང་ཅིག་སོ་སོའི་གི་གྲོགས་པོ་བཟང་པོ་ཅིག་ག་རེ་ཞུ་ཡ་ཅིག་སྙིང་ཐུབ་པའི་གྲོགས་པོ་བཟང་པོ་ཅིག་འཚོལ་ཐུབ་ཡ་རེད། དེ་འདྲས་ཅིག་བསམ་བློ་ཏོག་ཙམ་take it easy ཟེར་མ་རེད། ད་take it easy ཏོག་ཙམ། གཞན་མ་ད་མཚམས་མཚམས་ཅིག་མགོ་མར་མགོ་རུ་ཞུ་རྨོངས་བྱས་འདི་ཅིག་ཕལ་ཆེར་བླ་མ་འཚོལ་ཟེར་དུས་ཙང་ཅིག་ལམ་སང་ཅིག་གནམ་ལ་འཕུར་ཐུབ་མཁན་ས་ལ་འཛུལ་ཐུབ་མཁན་འདི་ཅིག་དཔེ་མེད་ཅིག་འཚོལ་དགོས་འདུག་བསམ་བསམ་རུ་བྱས། གང་འཚམ་སུ་དུས་ཙང་མགོ་རུ་སྤོས་ཡོང་འདུག་བ། ད་འདི་འདྲས་མ་ཡིན་པ་ཅིག་ད་གང་ལྟར་དོན་དག་རྡོག་རྡོག་འདི་ད་དགེ་བའི་བཤེས་གཉེན་ཟེར་དུས་ཙང་བཤེས་གཉེན་ཟེར་ཡ་དེ་གྲོགས་པོའམ། ཡང་ན་དེ་མཚམས་མཚམས་འདི་གཉེནའམ་གྲོགས་པོ་ལ་གོ་དགོས་རེད་པ། སོ་སོའི་གི་སྤུན་ཀྱགའམ་ཨ་ནི་གྲོགས་པོ། དེ་ནས་དེ་ཡང་ད་དེའི་སྒང་ལ་སྣོན་པ་ཞིག་ག་རེ་བརྒྱབ་པ་རེད་ཟེར་ན་དགེ་བའི་བཤེས་གཉེན། དགེ་བའི་གྲོགས་པོའམ། དགེ་བའི་གཉེན། ང་ཚོའི་འཇིག་རྟེན་གྱི་ཨ་ནི་ཅིག་ཤ་རུས་འདྲེས་པའི་སྤུན་མཆེད་ད་གང་ཡང་མ་རེད། འཇིག་རྟེན་གྱི་ཐོག་ནས་ང་ཚོས་ཅིག་གྲོགས་པོ་བརྩི་བསྡད་ཡ་དེ་འདྲས་མ་རེད་དེ། ཡིན་ནའི་ཆོས་ཕྱོགས། ཆོས་ཀྱི་ལམ་ལ་ཡང་ཞུགས་པའི་སྐབས་ལ་ཡང་ང་ཚོ་ཅིག་ག་རེ་ཞུ་ཡིད་རྟོན་འཕེར་ཐུབ་པའི་ཨ་ནི་གྲོགས་པོ་བཟང་པོ་ཅིག་འཚོལ་དགོས་པ་རེད། འདྲའི་གྲོགས་པོ་བཟང་པོ་ཅིག་འདུག་མི་འདུག་ལྟ་ཡ་རུ་ཅིག་སྟབས་བདེ་པོ་ཅིག་བཤད་པ་ཡིན་ན་འདྲ་རུ་བཤད་འདུག་བ། ད་དེ་ལ་ཡང་ཅིག་སྣོན་པ་རེ་རྒྱབ་སྣོན་པ་རེ་རྒྱབ། ཨ་ནི་ད་གང་འཚམ་སོང་དུས་སོ་སོ་བསམ་ཅིག་ག་རེ་ཞུ་མི་དྲན་དགུ་དྲན་བྱས་ཡོང་དུས་ཙང་ད་ག་ཅང་གང་འཚམ་སོང་དུས་ཙང་ནས་ཨ་ནི་ཅིག་དྲི་བ་མང་པོ་ཡོང་དེ་ངས་question mark ཞེ་པོ་ཅིག་སླེབས་བྱས་དེ་ནི་ད་དེ་ལ་ཡང་ལན་རྒྱབ་མ་ཐུབ་པའི་བཟོ་འདྲའི་གནས་ཚུལ་མང་པོ་ཡོང་འདུག་ག། དེ་ནི་དོན་དག་རྡོག་རྡོག་འདི། ཁྱེད་རང་གི་དུས་རྒྱུན་གྲོགས་པོ་བཟང་པོ་བཙལ་བ་ཡིན་ན་ག་འདྲས་བཙལ་གྱི་ཡིན་པ། འདི་ག་ཚོད་ཅིག་མི་གཅིག་ལམ་ཁ་ལ་ཐུག་སོང་། ཡག་མདོག་ཁ་པོ་རེ་ཐུག་སོང་། ཨོ་ད་འདི་ཁྱོད་རང་ངའི་གྲོགས་པོ་ཡིན། འདི་ལས་པའི་གྲོགས་པོ་བཏང་རྐྱང་བྱེད་ཀྱི་ཡིན་ད། ཡང་ན་ངས་ལ་ཡ་ཅིག་གྲོགས་པོ་ཅིག་བཙལ་ག་ཕྱིན་དགོས་ན་ཁོ་ལ་ཡ་ཁོ་ཅིག་ངས་ལ་ཡ་དུས་ཚོད་ཏོག་ཙམ་ཤེས་བྱས་ན་ཁོས་རྒྱུས་རུ་ག་ལ་གང་འཚམ་ལོན་སོང་ན་ཨ་ནི་གཞི་ནས་ག་ལེ་ག་ལེ་ཅིག་གྲོགས་པོ་ལུས་ཐུབ་ཟེར་ཡ་ཅིག་ཆགས་ཀྱི་རེད་པ། དེ་རིང་དུས་སང་དེ་ནང་བཞིན་ཅིག་ཁོ་ཐག་པ་ཅིག་དགོས་ཡ་ཡིན་ས་རེད། ད་ད་གིན་རྡོབ་རྡོབ་དེ་རང་བཤད་མ་སོང་ད། ད་རྡོབ་རྡོབ་ཟེར་མ་རེད། ད་Tibetan kung fu བླ་མ། ད་དེ་ནས་ཨོ་ཀེ། ད་དེ་ནས་ཨ་ནི་བཞི་པ་དེ་ཤེས་རབ་དང་དད་པ་ནན་ཏན་གྱིས་བླ་མ་དམ་པའི་ཐུགས་དགོངས་ལོན་པ་ཞིག་དགོས། ད་འདི་ཤེས་རབ་དང་དད་པ། ཨོ་ད་དེ་ངས་འདི་པ་སྐྱོར་ད། འདི་སྐྱོར་ད། ད་དེ་ལ་ཡང་དེ་ལ་དེ་ཤེས་རབ་ཟེར་ཡ་དེ། ཅི་ཐོད་ཐོད་དུ་བཤད་པའི་ཤེས་རབ་དེ་ཨ་ནི་གང་འགྲིག་ཅི་ཐོད་ཐོད་དུ་བཤད་པའི་ཤེས་རབ་དེ་ཅང་མི་ཡོང་གསུངས་པ་ནང་བཞིན་བྱས་ནས། སྤྱིར་བཏང་གི་ཤེས་བྱ་ཤེས་པའི་ཤེས་རབ་ཙམ་ཞིག་གིས། སྤྱིར་བཏང་གི་ཤེས་བྱ་ཤེས་པའི་ཤེས་རབ་ཙམ་ཞིག་གིས་ཕལ་ཆེར་འགྲིག་གི་མེད་པ་རེད། ད་ཤེས་བྱ་ཤེས་པའི་ཤེས་རབ་ཙམ་ཟེར་མ་རེད། ང་ཚོ་དབྱིན་ཇིའི་ཐོག་ལ་ཡང་པའི་knowledge། ད་knowing ཤེས་རབ་ཟེར་དུས་ཙང་དཔེར་ན་knowing འདྲ་བ་ཅིག་བཤད་ན་འགྲིག་གི་རེད་པ། ད་ད་རེད་ཡིན་དུས་ཙང་ནས་ཤེས་ཡོན་དཔེར་ན་knowledge ཤེས་པའི་ཤེས་རབ་ཙམ་ཞིག་གིས་མི་འགྲིག་བྱས། སྐབས་འདི་ལ་ཡང་ཤེས་རབ་ཟེར་དུས་ཙང་ནས་ཤེས་པའི་རབ། ཤེས་པ་ཟེར་དུས་ཧ་གོ་བ་རེད་ཅིག་བཤད་ན་འགྲིག་མི་འགྲོ། ཨ་རེ་རབ་ཟེར་དུས་ཙང་མཆོག་ཏུ་གྱུར་པ་རེད། ཤེས་པའི་རབ་ཧ་གོ་བའི་ནང་ནས་རབ་བ། པའི་ཧ་གོ་ཡ་ཡག་ཤོས་དེ་ག་རེ་ག་རེ་ཧ་གོ་རེད་ཟེར་ན། ད་གཙོ་བོ་དེ་སྤང་བླང་གི། སྤང་བླང་གི་ཚུལ་བཤད་པ། ད་འདི་འདྲ་ཅིག་ལ་ཡ་ཤེས་རབ་ཟེར། སྤང་བྱ་ག་རེ་རང་ལ་ཡ་ག་རེ་ཕན་གི་འདུག་རང་ལ་ག་རེ་གནོད་གི་འདུག་རང་ལ་གནོད་པ་དེ་སྤང་དགོས་ཡ་ཡིན་པ་ཅིག་ཧ་གོ། རང་ལ་ཕན་པ་དེ་ཚུལ་བའི་ག་རེ་ཞུ་བླང་དགོས་ཡ་ཡིན་པ། ཨ་ནི་སྒྲུབ་དགོས་ཡ་ཅིག་ཡིན་པ་ཧ་གོ། འདི་འདྲ་ཅིག་ཧ་གོ་མཁན་དེ་གིས་ཨ་ནི་ཤེས་པའམ་ཨ་ནི་འདི་འདྲ་ཧ་གོ་མཁན་ཅིག་གིས་ཨ་ནི་ག་རེ་ཞུ། ད་knowledge ཟེར་ན་འདྲ་འདུག་ད་knowledge ཟེར་ན་ད་knowing ཟེར་མ་རེད། འདི་ཅིག་ཧ་གོ་མཁན་དེ་ལ་ཡ་ཤེས་རབ་ཟེར་གྱི་ཡོད་རེད། ད་དེ་རིང་དུས་སྐབས་འདི་གི་ཤེས་རབ་འདི་འདི་འདྲ་ཅིག་གོ། ད་དེ་ལ་ཡང་ཅིག་ཤེས་རབ་དེ་ལ་ཡང་འགྲེལ་བཤད་པའི་ཅིག་བརྒྱབ་པ་ཡིན་ན། དཔེར་ན་ཅིག་ང་ཚོས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་གྱི་ཡོད་རེད་པ། ད་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཡང་དེ་ག་ཚོད་ཅིག་ག་རེ་ཞུ་ཡ། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་བ་གཅིག་པུས་ཕན་གྱི་མི་འདུག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཡིན་པ་ཙམ་ཞིག་གིས་ཡང་ཅིག་དངོས་གནས་རེད་དེ། ཤེས་རབ་རྣལ་མ་ཅིག་འགྱུར་ཡོང་མི་ཡོང་ཐེ་ཚོམ་རེད་འདུག་ད། བྱས་ཙང་མཚམས་མཚམས་ཅིག་དེ་འདྲ་ཡིན་དུས་ཙང་གཙོ་བོ་དེ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རྣལ་མ་ཞིག་འགྱུར་དགོས་ཡོད་པ་ཡིན་ན། ཐོས་པའི་ཤེས་རབ་ཀྱི་དང་པོ་ཉོན་མོངས་པ་ངོ་ཤེས་པ་བྱེད། ཨ་ནི་བསམ་པའི་ཤེས་རབ་ཀྱིས་ཉོན་མོངས་པ་མགོ་གནོན་པ་བྱེད། སྒོམ་པའི་ཤེས་རབ་ཀྱིས་ཉོན་མོངས་པ་རྩ་བ་ནས་གཅོད་པ་བྱེད། ད་དེ་འདྲའི་ཅིག་གིས་ད་མདོར་ན་ཅིག་ཉོན་མོངས་པའི་གཉེན་པོ་ལ་ཡང་ཕྱིན་ནས་སྤང་བླང་གི་འཇུག་ལྡོག་བྱེད་མཁན། རང་ལ་ཡང་དངོས་སུ་གནོད་མཁན་དེ་ཉོན་མོངས་པ་ཡིན་པ། ཨ་ནི་ཅིག་ཚུལ་ཉམས་སུ་ལེན་བྱ་བསྒྲུབ་བྱ་དེ་ཨ་ནི་བྱམས་པ་དང་སྙིང་རྗེ་ལ་སོགས་པ་ཡིན་པ་དེ་ཧ་གོ་བྱས། དངོས་སུ་དེ་འདྲའི་ཅིག་གི་བླང་དོར་འདོར་ལེན་བྱས་ནས་ལག་ལེན་བསྟར་ཡ་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཅིག་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཚོ་ཡིན་ནའི་ཅིག་ཤེས་རབ་རྣལ་མ་ཅིག་ལ་ཡང་འགྱུར་ཡ་རེད་ཅིག་མ་གཏོགས། སྤྱིར་བཏང་ཡང་དུས་རྒྱུན་ཅིག་ང་ཚོ་ཐོས་བསམ་བྱས་ཅིག་དེ་ཕར་བལྟས་ན་ཅིག་ཐོས་བསམ་ད་སྒོམ་གསུམ་ཤེས་རབ་ཡིན་མདོག་ཁ་པོ་རེད། དེ་འདྲ་ཡོད་རེད། དེ་ཡིན་པ་ཡིན་ནའི་དེ་ཏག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 ་དངོས་གནས་ཅིག་ཐམས་ཅད་རྣལ་མ་ལ་ཡང་འགྲོ་མ་འགྲོ་ཟེར་ཡ་དེ་ཡང་དེ་མཚམས་མཚམས་ཅིག་ཁག་པོ་ཅིག་མེད་འགྲོ་སོང་འདུག་ད་དེ་འདྲ་ཡིན་དུས་ཙང་ན་གཙོ་བོ་དེ་འདྲ་ཅིག་ཡོད་པ་བྱས། ད་མདོར་ན་དེ་འདྲ་ཅིག་གི་བླང་དོར་འབྱེད་པའི་ཤེས་རབ་ཅིག་ཡོད་པ་ཡིན་པ་ཡིན་ན་གཞི་ནས་ཅིག་བླ་མའི་དགོངས་པ་ལོན་ཐུབ་ཀྱི་རེད། བླ་མས་མ་ཅིག་གསུང་ཆོས་གནང་བ་ཡིན་ནའི་རག་འདུག་ད་ག་ནང་བཞིན་ཅིག་ག་རེ་ཞུ་རེད། བླ་མའི་ཐུགས་ཀྱི་དགོངས་པ་བཞེད་པ་ག་རེ་ཡོད་པ་དེ་དེ་འདྲ་ཅིག་བླང་དོར་གྱི་འཇུག་ལྡོག་ཤེས་མཁན། ད་དེ་ཡོང་གི་རེད་བ། དཔེར་ན། བླ་མས་མ་ད་ཁྱོད་རང་གིས་བྱིས་ཟེར་ཡ་དེ། ཨ་ནི། བྱས། ཨ་ནི་མ་བྱེད་ཟེར་ཡ་དེ་མ་བྱེད་བྱས། དེ་འདྲ་ཅིག་གིས་ཅིག་ཧ་གོ་ཡ་བྱུང་བ་ཡིན་ན། ཨ་ནི་གཞི་ནས་ཁོ་བླ་མས་ཕན་ཐོགས། བླ་མས་སློབ་མ་ལ་ཕན་ཐོགས་ཟེར་ཡ་དེ་གཙོ་བོ་ གཙོ་བོ་ཅིག་བླ་མས་བསྟན་བཞག་པའི་ཅིག་བླང་དོར་གྱི་གནས་དེ་གི་དེ་ཚུལ་བཞིན་ཉམས་ལེན་བྱས་པ་དེ་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཞུ་བའི་ཕན་འབྲས་བྱུང་བ་དེ་རེད་འདུག་བ། དེ་འདྲའི་དེའི་རྒྱུ་མཚན་ལ་བརྟེན་ནས། ད་ཤེས་རབ་དེ་འདི་འདྲའི་ཞིག་ཡིན་ས་རེད། ད་ཕལ་ཆེར་དེ་རིང་འདི་འདྲའི་མཚམས་བཞག་དགོས་མེད་འགྲོ་ཕལ་ཆེར། ད་དེ་རིང་འདི་birthday ཡིན་ཙང་སོ་སོ་སོ་གུང་སེང་ཅིག་བཏང་བཞག་ཆོག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་མདོར་ན། ད་ཐ་མ་དེ་ལ་ཡང་སྒྲུང་ཅིག་བཤད་བཞག་ན་ད། ད་གཞན་མ་གང་བྱེད་དེ། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ལས་དེང་སང་ཤེས་རིག་ཡར་རྒྱས་ཕྱིན་རྗེས་མི་ལ་ཡ་ཅིག་རིག་པ་མང་པོ་ཅིག་གསར་པ་རྙེད་ཀྱི་ཡོད་རེད། ཡིན་ནའི་རིག་པ་རྙེད་ཚད་ཚང་མ་དེ་དངོས་གནས་དགོས་ཡ་ཞིག་རེད་འདུག་དང་མི་འདུག་བསམ་བློ་ཡག་པོ་ཞིག་བཏང་དགོས་ཡ་དུས་ཚོད་སླེབས་འདུག་བ་ང་ཚོ། ཨ་མེད་ཅིག་ཚན་རིག་གི་རིག་པ་ཁ་ཤས། དཔེར་ན་དང་པོ། དཔེར་ན་ད་explosion ཟེར་བ་དེ་འབམ་བཟོ་ཡ་དེ་ཚོ་དང་པོ་སྔོན་ལ་ཡ་ཅིག་སྟབས་བདེ་པོ་ཡོང་ཡ་ཅིག་དང་ཨ་ནི་ཅིག་ལས་སླ་ལ་ཆོད་ཆེ་བ་ཡོང་ཡ་ཅིག་ཆེད་དུ་ད་གཙོ་བོ་དཔེར་ན་ལས་ཀ་ལས་ཡ་དེ་ཚོ་དཔེར་ན་ག་རེ་ཟེར་རྡོ་ཆེན་པོ་དེ་འདྲ་ལ་ཡ་ང་ཚོ་འཛེར་མེ་སྤར་བྱས་ཨ་ནི་ཁོ་ལམ་ཁ་བཟོ་དུས་ཙང་ནས་ཨ་ནི་འཛེར་མེ་སྤར་བྱས་རྡོ་གཤག་ཡ་ག་ཆེད་དེ་འདྲས་ཅིག་རྡོ་གཤག་དུས་ཙང་ནས་ད་ཐོ་བ་གཞུས་བྱས་ཟོང་བརྒྱབ་ནས་རྡོ་གཤག་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་ཨ་ནི་ལས་སླ་ལ་ཆོད་ཆེ་བའི་ཆེད་དུ་ཨ་ནི་འབར་རྫས་འཛེར་མེ་འདི་འདྲས་བཟོས་བྱས་འབར་རྫས་འདི་འདྲས་བཟོས་བཞག་པ། ད་རྗེས་མ་འདི་འདྲས་ཀྱི་རིག་པ་དེ། རིག་པ་དེ་བེད་སྤྱོད་ལོག་པ་ལ་ཕྱིན་ནས་ཨ་ནི་ད་འབམ་བཟོས་བྱས་ད་སྐྱེ་བོའི་གི་ཚེ་སྲོག་འཕྲོག་ཡག་གི་ཅ་ལག་ལ་ཡང་འགྱུར་འགྲོ་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཁོ་རིག་པ་ཅིག་ཡོད་རེད་དེ་རིག་པ་དེ་ཡང་ཁོ་བེད་སྤྱོད་ལོག་པ་ལ་འགྲོ་ཡ་ཡོད་པ་ཅིག་དང་འགྲོ་སྲིད་པ་ཅིག་དང་ཡང་དེ་རིག་པ་དེ་དངོས་གནས་དྲང་གནས་སོ་སོ་དགོས་ཡ་ཅིག་རེད་འདུག་མི་དགོས་ཡ་ཅིག་རེད་འདུག་བསམ་བློ་བཏང་དགོས་ཡ་རེད་འདུག་བ། དེ་ནས་དུས་རིག་པ་ཡོད་ཚད་ཚང་མ་ག་རེ་ཟེར་ཤེས་རབ་ཡིན་པ་དང་། ཨ་ནི་ཅིག་ག་རེ་ཟེར་མགོ་གྲུང་པོ་ཡིན་ཚད་ཚང་མ་ལོ། མི་ཞིག་དེ་ཤེས་རབ་ཆེན་པོ་འདུག་པས་མགོ་གྲུང་པོ་ཞིག་དང་འདུག་ཟེར་དེ་གི་མགོ་གྲུང་པོ་དེ་ཤེས་རབ་ཆེན་པོ་ཡིན་ནོར་ནོར་ཅིག་འདུག་ད། ད་དེ་ལ་ཡང་ངས་སྒྲུང་ཞིག་བཤད་ན། ཨང་མ་ཨང་མ། ད་དེ་ཡུ་རོ་པི་ཡན་སྒྲུང་ཅིག་ཡིན་ས་རེད། དེ་ན་ས་ཆ་ག་བ་ཡིན་ཧ་གོ་མ་སོང་། སྔོན་མ་ཅིག་ལ་ཡ་ཨ་ནི་ཊའུན་ཟེར་མ་རེད་པས། གྲོང་གསེབ་ཅིག་གི་ནང་ལོགས་ལ་ཡ་ཨ་མ་རྒན་མོ་ཅིག་ཡོད་རེད། གྲོང་གསེབ་ཅིག་གི་ནང་ལོགས་ལ་ཡ་མི་མང་པོ་ཡོད་རེད་ད། འདི་ནང་ནས་ཨ་ནི་ལུང་པའི་ལམ་ཁ་སུམ་མདོ་ཁ་ལ་ཡ་བསྡད་བསྡད་མཁན་ཨ་མ་རྒན་མོ་ཅིག་ཡོད་རེད། མོ་ཊའི་ལམ་ཁ་སུམ་མདོ་ཁ་འདུག་བ། ཨ་མ་རྒན་མོ་ཅིག་ཨ་མ་རྒན་མོ་དེ་ལ་ཡ་གྲོང་པ་ཁྱིམ་མཚེས་ཚོ་དགའ་མ་རེད། ག་རེ་ཟེར་མོ་ཁ་ལབ་ཡ་མ་ཇུས་གཏོགས་པས་ཇུས་གཏོགས་བྱེད་ཡ་མང་ང་བྱས། ཨ་ནི་ཅ་ལག་དེ་ཕར་གཡར་དུས་ཙང་ཚུར་ཙང་སྤྲད་གི་མ་རེད། གྲོང་པ་ཁྱིམ་མཚེས་ཚོས་མོ་ལ་དགའ་གི་ཡོད་མ་རེད། ད་ཉི་མ་གཅིག་ལ་ཡ་མི་སི་ཊར། མི་སི་ཊར་ད་གང་ལབ་འདུག་པས། མི་སི་ཊར། མི་སི་ཊར་ཇོན། ཇོན། མི་སི་ཊར་ཇོན་ད་ཁོའི་ནང་ལོགས་ལ་ཡ་ཨ་ནི་ཉི་མ་གཅིག་སྒོ་རྡུང་བ་རེད། ཨོ། མ་གཅིག་སྒོ་ཕྱེ་མ་གཅིག་སླེབས་དུས་ཙང་ཨ་ནི་དེ་རྒན་མོ་དེ་རྙོག་དྲ་ཚ་བ་དེ་སླེབས་བསྡད་ཡོད་རེད། གྱོད་ཚུལ་དེ། ད་མི་སི་ཊར་ཇོན་གྱིས་ད། ཨ་ནི་དེ་རྒན་མོ་དེ། ཨ་ད་དེ་རིང་ང་ལས་ཀ་ཞིག་ཡོད། བྱས་ཙང་གྲོང་ཁྱེར་ནང་འགྲོ་དགོས་འདུག་བྱས་ཙང་རང་གི་བོང་གུ་དེ་ང་ལ་གཡར་རོགས་བྱེད། བོང་གུ་ཡང་བོང་གུ་རེད་ད་ཡང་། ཡང་ད་ནང་བོང་གུ་དེ་མ་རེད་ད་ཡང་། ད་བོང་གུ་དེ་གཡར་རོགས་བྱེད། ཨོ་ད་བོང་གུ་བསྡད་མེད། བོང་གུ་བསྡད་ཡོད་ན་ད་གཡར་དེ་གཡར་དེ་ཡིན་ན་ཡང་བོང་གུ་ད་ལྟ་བསྡད་མེད། ཨ་མ་རྒན་མོ་དེ་ཨ་ནི་ཁྱོད་རང་གི་དེ་ག་ཚོད་སྐྱག་རྫུན་བཤད། བོང་གུ་མདང་དགོང་རང་ཁྱོད་རང་གི་སྒོ་རའི་རྒྱབ་ལ་ཡོད་པ་ངས་མཐོང་བྱུང་། ཁྱོད་རང་གི་གཡར་ཉན་མ་འདོད་ནས་འདི་ལབ་པ་རེད། ཨ་ལ་མི་སི་ཊར་ཇོན་གྱིས་ཨ་དེ་འདྲས་མ་རེད། ད་ནང་ཞོགས་པས་རང་ངའི་སྤུན་ཀྱག་མི་ངའི་འོག་མ་དེ་ཨ་ནི་བོང་གུ་ཚང་མ་ལོ་དེད་བྱས་གྲོང་ཁྱེར་ནང་ལོགས་ལ་ཅ་ལག་ལེན་ག་ཕྱིན་སོང་། ད་དེ་འདྲས་བཤད་དུས་དེ་འདྲས་བྱས་ལ་ཡ། རྒྱབ་ལོགས་ནས་བོང་གུའི་སྐད་རྒྱབ་ཡོང་རེད། ཁོས་བོང་གུའི་སྐད་རྒྱབ་ཡོང་རེད། ཨ་མ་རྒན་མོ་དེ་ཁོང་ཁྲོ་ཟ་ཐག་ཆོད་ནས་ད་ཁྱོད་རང་འདི་འདྲས་རེད། གྲོང་པ་ཁྱིམ་མཚེས་ལ་རྫུན་བཤད་ནས་ཁྱོད་རང་མི་སྡུག་ཅག་ཅིག་འདུག་ཨ་ནི་མི་སི་ཊར་ཇོན་གྱིས་ཁོས། ཁྱོད་རང་དཔེ་སྡུག་ཅག་འདུག་གྲོང་པ་ཁྱིམ་མཚེས་ཀྱི་སྐད་ཆ་ཡིད་ཆེས་མ་བྱེད་བྱས་བོང་གུའི་སྐད་ལ་ཡིད་ཆེས་བྱས། ཁོའི་གི་ད་མི་འདུག་ཟེར་ལ་རེད་བ། བོང་གུ་གི་སྐད་རྒྱག་ཡོང་གི་རེད་བ། ད་ཡིན་ནའི་ཁྱོད་རང་གིས་ནི་གྲོང་པ་ཁྱིམ་མཚེས་སྐད་ཆ་ཡིད་ཆེས་མ་བྱེད་བྱས་བོང་གུའི་སྐད་ལ་ཡིད་ཆེས་བྱས། ད་ཁྱོད་རང་དཔེ་སྡུག་ཅག་རེད། ལབ་རེད། ད་དེ་མི་དེ་མགོ་གྲོང་གསེབ་ཅིག་འདུག་བ་ད། ད་མངོན་སུམ་ལ་བོང་གུའི་སྐད་རྒྱག་གི་ཡོད་ནའི་ད་ཁོས་མེད་མདོག་བྱེད་དུས། ངས་བཤད་པ་དེ། ད་དེ་རིང་འདུག་དེའི་སོར་ཅིག་ད་ སྒོ་དྲུང་པོ་བྱས་མཚམས་མཚམས་རིག་པ་དེ་དེ་ཨ་ནི་ད་ག་ཤོ་ཡི་མཚམས་མཚམས་ཉོན་མོངས་པ་མར་མགོ་གནོན་པའི་རྐྱེན་ལ་མི་འགྲོ་བྱས་འཕེལ་བའི་རྐྱེན་ལ་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཅིག་གཟབ་གཟབ་བྱེད་དགོས་ཡ། ལྷག་པར་དེ་རིང་དེང་སང་དུས་རབས་21པ་དངོས་པོའི་ཡར་རྒྱས་པའི་ཤིན་ཏུ་ཆེ་བའི་དང་རིག་རྩལ་གྱི་ཡར་རྒྱས་ཆེན་པོ་འགྲོ་བའི་སྐབས་ལ་ཡ། དངོས་གནས་དྲང་གནས་ཀྱི་སོ་སོ་ཕན་པ་རང་གཞན་ལ་ཕན་པ་དང་གནོད་པ་ག་རེ་རེད་འདུག་དེ་འདྲའི་གི་དབྱེ་བ་དེ་མ་ཕྱེ་བ་བྱས་ནས། འདི་འདྲའི་བྱས་ནས་གང་ལྟར་ཁོ་ག་རེ་ཞུ་ཕན་གནོད་ཀྱི་དབྱེ་བ་མ་ཕྱེ་བ་བྱས་བྱས་ཁོ་ཡར་རྒྱས་རྐྱང་རྐྱང་ཡིན་བྱས་བྱས་ཨ་ནི་བས་ཕྱིན་པ་ཡིན་ན། ཉི་མ་གཅིག་ལ་ཡ་ཏན་ཏན་ཅིག་ག་རེ་ཞུ་འཛམ་གླིང་ཧྲིལ་པོ་འདི་ཨ་ནི་ག་རེ་ཞུ་འཇིག་པའི་མཐར་གཏུགས་འགྲོ་ཡ་ཅིག་ཡོང་ས་རེད་བ། དེ་འདི་བསམ་བཏང་དགོས་ཡ་ད་གལ་ཆེན་པོ་ཡིན་ས་རེད། ད་འདི་ཚར་བ་ཡིན་ད། དངོས་གནས་ཚར་བ་ཡིན་ད།